རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་ད་ལྟ་རྒྱལ་སྤྱིའི་ཐོག་ལ་ཐོན་བཞིན་པའི་ཨ་རི་དང་འབྲེལ་བའི་གི་གནས་ཚུལ་གལ་ཆེན་པོ་གཅིག་དེ་མདང་དགོང་ཨ་རིའི་གི་མཚན་གྱི་ཆུ་ཚོད་12བར་དུ་ཨ་ནི་ཨ་རིའི་གི་ནང་ལོགས་ཡོད་པའི་ད་ཆབ་སྲིད་ཚོགས་པ་གཉིས་ཀྱི་བར་དུ་ལ་ཨ་ནི་སྔོན་རྩིས་གཏན་འབེབས་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་རིའི་སྲིད་གཞུང་ཨ་ནི་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་ཡོད་རེད། ད་དེའི་གནས་སྟངས་འདི་དང་འབྲེལ་བའི་སྐོར་ལ་ད་ད་ལྟའི་ཆ་ལ་ཆབ་སྲིད་ཚོགས་པ་གཉིས་ཆར་གྱི་ངོས་ནས་འགྲེལ་བཤད་སྣ་ཚོགས་ཤིག་རྒྱག་གི་ཡོད་རེད། ཡིན་པ་ཡིན་ནའི་ནང་དོན་གཙོ་བོ་འདི་ག་རེ་ཆགས་ཞུས་པ་ཡིན་ན། We're ready, we're willing and able to find a bipartisan path forward to fund the government in a way that actually meets the needs of the American people in terms of their health, their safety, and their economic well-being. They can choose to keep the government open by voting for a short-term, nonpartisan, clean continuing resolution. དམངས་གཙོ་ཚོགས་པའི་གི་དགོས་འདུན་དེ་ག་རེ་བཞག་ལབ་ན། ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་སྣེ་ཁྲིད་པའི་སྤྱི་མཐུན་ཚོགས་པའི་གི་ཨ་ནི་ཨ་རིའི་གི་ནང་ལོགས་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེའི་ཐོག་ལ་འགྲོ་སོང་བསྲི་ཚགས་བྱས་པ་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ད་ཨ་རིའི་ནང་ལོགས་ལ་གཞུང་གི་ལས་ཁུངས་དང་མང་པོ་ཅིག་སྒོ་རྒྱག་ཡོད་དུས་ཙམ་པ་དེ་གའི་ཆ་ཚང་ཅིག་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུས་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་ཞེས་དེ་འདྲས་ཞིག་དགོས་འདུན་བཏོན་གནང་གི་འདུག་ད་སྤྱི་མཐུན་ཚོགས་པའི་གི་ངོས་ནས་ག་རེ་བཤད་འདུག་ལབ་ན། ད་ད་རེས་ཀྱི་ཨ་ནི་སྔོན་རྩིས་དེ་ལ་ཨ་ནི་དམངས་གཙོ་ཚོགས་པའི་ཚོས་ཀྱིས་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོས་གྲོས་མོལ་བྱེད་ཀྱི་ཡིན་ཞེས། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཕྱོགས་གཉིས་ཆར་གྱིས་སོ་སོའི་གི་ལངས་ཕྱོགས་བརྟན་པོ་བཟུང་བྱས་ད་ཅིག་གནད་དོན་གཅིག་གི་ཐོག་ལ་མར་བབས་ཐུབ་ཀྱི་མེད་དུས་ཙམ་པ་ཨ་ནི་སྔོན་རྩིས་དེ་འགྲོ་མ་ཐུབ་པ་དང་དེ་འདྲའི་ཐོག་ནས་ད་གཞུང་སྒོ་རྒྱག་དགོས་ཡ་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་ནས་ད་ད་ལྟའི་ཆ་ལ་ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཨ་ནི་ད་ཅིག་སྔོན་རྩིས་དེའི་ཐོག་ལ་ཨ་ནི་གྲོས་མཐུན་མ་བྱུང་བའི་གནས་སྟངས་དེ་འདྲ་ཅིག་རེད། དེའི་ཐོག་ལ་ཡིན་པ་ཡིན་ན་ད་ད་ལྟ་སྤྱི་མཐུན་ཚོགས་པ་ད་ལྟ་སྲིད་འཛིན་ཌོ་ནལ་ཊམ་གྱིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་དམངས་གཙོ་ཚོགས་པའི་ཕྱོགས་ནས་མི་ལྔ་ཡི་རྒྱབ་སྐྱོར་ཐོབ་པ་ཡིན་ན་ཨ་ནི་གྲོས་ཚོགས་དེ་ད་ག་ལོ་རེད་སྔོན་རྩིས་དེ་འགྲོ་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ད་ལྟ་ད་གནས་སྟངས་དེ་འདྲས་མེད་པའི་རྐྱེན་གྱིས་ཨ་ནི་ད་ཅིག་གཞུང་སྒོ་རྒྱག་དགོས་གནས་སྟངས་དེ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་གནས་སྟངས་དེའི་གི་འོག་ནས་ད་ཨ་རིའི་ནང་ལོགས་ཡིན་པ་ཡིན་ན། གཞུང་དང་འབྲེལ་བ་ཡོད་པའི་གི་ལས་བྱེད་ཡིན་ནའི་རེད། ད་ཅིག་ལས་སྣེ་མང་པོ་ཅིག་ཨ་ནི་གླ་མེད་ཀྱི་ལས་ཀ་བྱེད་དགོས་ཡ་དང་ཨ་ནི་ཡང་མིན་ན་ལས་ཁུངས་ཁོ་རང་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་བྱུང་གི་ཡོད་རེད། དེ་འདྲས་ཅིག་གི་སྐབས་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ད་རེས་ཀྱི་གནས་སྟངས་དེའི་གི་འོག་ནས་ཡང་ཅིག་ད་ཨ་རིའི་གཞུང་གི་ནང་ལོགས་ལ་གཞུང་གི་ལས་བྱེད་ཁ་ཤས་ཅིག་རྦད་དེ་རྩ་དགོངས་རང་བཏང་ཡ་གི་འཆར་གཞི་ཡོད་ཅེས་དེ་འདྲས་ཅིག་ཁོ་རང་གིས་གསུང་གི་འདུག་དེ་འདྲས་དུས་ཙམ་པ་ད་ཨ་རིའི་གི་གཞུང་སྒོ་བརྒྱབ་རེད་ལབ་ན་ག་རེ་ལབ་དགོས་རེད་ལབ་ན་ད་ཅིག་ཨ་རིའི་གི་ནང་ལོགས་ལ་ད་ཅིག་གཞུང་གི་ལས་ཁུངས་ཁག་གི་འགྲོ་སོང་བཏང་ཡ་གི་སྔོན་རྩིས་དེ་གའི་ཆ་ཚང་ཅིག་གྲོས་ཚོགས་ནས་བཀའ་འཁྲོལ་མེད་པ་ཡིན་ན་ཨ་ནི་འགྲོ་ཆོག་གི་མེད་དུས་ཙམ་པ་ཨ་ནི་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་སྔོན་རྩིས་དེ་གཏན་འབེབས་བྱུང་མ་དུས་ཙམ་པ་རང་བཞིན་གྱི་བཀའ་འཁྲོལ་མེད་པ་ཆགས་ཡོད་དུས་ཙམ་པ་གཞུང་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་གི་ཡོད་རེད། ད་འདས་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་ཨ་ནི་སྤྱི་ལོ་1995དང་96གི་བར་དུ་ལ་ཨ་ནི་ཨ་རིའི་སྲིད་འཛིན་ཀི་ལིན་ཏོན་ཡིན་པའི་སྐབས་སུ་གཞུང་སྒོ་རྒྱག་དགོས་ཡ་གི་གནས་སྟངས་ཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་2013གྱི་ལོ་ལ་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིན་པའི་སྐབས་སུ་གཞུང་སྒོ་རྒྱག་དགོས་ཡ་གནས་སྟངས་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ནས་བརྩིས་པའི་ལོ་6གི་གོང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་ཨ་ནི་ད་ཅིག་སྲིད་འཛིན་གྱི་ལས་དུས་དང་པོ་དེ་བྱེད་པའི་སྐབས་དེ་གཞུང་སྒོ་རྒྱག་དགོས་ཡ་དང་དེའི་སྐབས་སུ་ཡིན་པ་ཡིན་ན་གཞུང་སྒོ་རྒྱག་ཡ་གི་ཉི་མ་དེ་ཉི་མ་35ཙམ་རེད། དེ་ཡིན་པ་ཡིན་ན་ཨ་རིའི་གི་འདས་པའི་ལོ་རྒྱུས་ནང་ལ་གཞུང་སྒོ་བརྒྱབ་པའི་ད་དུས་ཚོད་རིང་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ད་རིང་གི་གཞུང་སྒོ་རྒྱག་ཡ་དེ་ཡིན་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་གྱི་ལས་དུས་གཉིས་པའི་སྐབས་ཀྱི་གཞུང་སྒོ་རྒྱག་དགོས་ཡ་གི་ད་གནས་སྟངས་དེ་འདུག་སེ་བྱུང་བ་རེད་ཞུ་ཡ་ཡིན།